ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་ཕྱི་ཟླ་9པའི་ཚེས་པ་30ཉིན་མོ་དེ་ལ་གནས་ཚུལ་ཐོན་པ་ལ་བལྟས་པ་ཡིན་ན། ད་ཨ་མི་རི་ཀ་སྲིད་གཞུང་དང་འབྲེལ་བའི་གི་གནས་ཚུལ་ཛ་དྲག་ཧ་ཅང་ཆེན་པོ་ཅིག་འགྲོ་དང་འགྲོ་བཞིན་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་མར་ཞུ་རྒྱུ་ཡིན། ད་གོང་ཞུས་ལྟར་དེ་རིང་ཕྱི་ཟླ་9པའི་ཚེས་པ་30ཉིན་མོ་དེ་ལ་གནས་ཚུལ་ཐོན་པ་ཡིན་ན། འཛམ་གླིང་གི་གསར་འགྱུར་ཆེ་ཁག་གཙོས་པའི་གསར་འགྱུར་མང་པོ་ནང་ལོགས་ལ་ཨ་མི་རི་ཀ་གི་སྲིད་གཞུང་ནང་ལོགས་ལ་ད་དམིགས་བསལ་གྱི་རྙོག་དྲ་ཆེན་པོ་ཅིག་འགྲོ་དང་འགྲོ་བཞིན་པའི་གི་དེ་འདྲ་གི་གནས་ཚུལ་རེད་བསྡད་པ་ཅིག་ཆགས་བསྡད་ཤག་ད་དེ་ག་རེ་རེད་ཟེར་དུས་ཙམ་པ་གཙོ་བོ་དེ་འདྲ་ཡིན་ན་ཁོ་རང་ཚོ་གིས་ད་ལོ་ལྔ་རེ་གི་འཆར་གཞི་གི་ད་ག་རེ་ལབ་དགོས་རེད། ཅིག་རྒྱལ་ཁབ་དེའི་གི་ཨ་ནི་ཅིག་མི་མང་དང་དེ་འདྲ་ལ་གཏོང་རྒྱུ་གི་ཁོ་རང་ཚོ་གི་མ་རྩ་ཟེར་གི་རེད་བ། ད་མ་རྩ་ཟེར་ན་འགྲིག་འདུག་ཕར་གཏོང་ཡག་གི་སྒོར་མོ་གི་ད་ཚད་གཞི་ཅིག་ཡོད་རེད་བ། ད་གང་ལྟར་དེ་འདྲ་དང་འབྲེལ་བའི་གི་ཐོག་ནས་རེད་བསྡད་ཤག་ད་དེ་འདྲ་ཡིན་ན་དེ་རིང་ཨ་ནི་ཅིག་ཁོ་རང་ཚོ་གི་ཨ་མི་རི་ཀ་གི་ད་གྲོས་ཚོགས་ཀྱི་འཐུས་མི་གཙོ་བོ་བཞི། དེ་ཡང་ཨ་ནི་ཅིག་དམངས་གཙོ་ཚོགས་པ་དང་སྤྱི་མཐུན་ཚོགས་པ་གཉིས་ནས་ཨ་ནི་ཅིག་འཐུས་མི་གཙོ་བོ་གཉིས་གཉིས་དེ་འདྲ་གི་ཐོག་ནས་ད་ཡོངས་གྲགས་ཐོག་ན་དེ་ལ་ཨ་ནི་ཆེན་པོ་བཞི་ལབ་གི་འདུག་བ། Big Four ལབ་ནས་དེ་འདྲ་ཅིག་ལབ་གི་འདུག་ཨ་ནི་དེ་འདྲ་ཡིན་ན་གཙོ་བོ་དེ་ཨ་མི་རི་ཀ་གི་ད་སྲིད་དོན་གྱི་ཚོགས་པ་གཉིས་ཀྱི་ཚབ་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་ཡིན་པ་ཤེས་ཀྱི་འདུག་དེ་ཡིན་དུས་ཙམ་པ་དེ་ལ་ད་ཡོངས་གྲགས་ཐོག་ནས་bipartisan budget meeting ལབ་ནས་དེ་འདྲ་ཅིག་བཤད་བསྡད་པ་ཆགས་བསྡད་ཤག་ཕར་ད་རྒྱལ་ཁབ་དེ་གི་ལོ་ལྔ་གི་ནང་ལ་འགྲོ་སོང་གཏོང་རྒྱུ་གི་དེ་འདྲ་གི་གནད་དོན་དང་འབྲེལ་བ་ཟེར་གི་རེད་བ། དེ་ཡིན་དུས་ཙམ་པ་ད་དེ་ཨ་ནི་ཅིག་དམངས་གཙོ་ཚོགས་པ་ངོས་ནས་བཤད་པ་ཡིན་ན་ཨ་ནི་ཁོ་རང་ཚོ་གི་སྐུ་ཚབ་དེ་སི་ཆུང་མོ་ལབ་ཡ་དེ་དང་ཨ་ནི་ཇེ་ཧྥ་རི་སི་ལབ་ཡ་དེ་གཉིས་རེད་བསྡད་ཤག་ཨ་ནི་ད་ལྟ་ཨ་མི་རི་ཀ་གི་སྤྱི་མཐུན་ཚོགས་པ་གི་ཐོག་ནས་བཤད་པ་ཡིན་ན་ཨ་ནི་དེའི་གི་སྐུ་ཚབ་ལ་མ་སོང་ན་ཇོན་སོན་ལབ་ཡ་དེ་དང་ཨ་ནི་ཐོང་ནེ་ལབ་ཡ་དེ་གཉིས་ཡིན་པ་ཆགས་བསྡད་ཤག་ད་དེ་བརྒྱུད་དེ་ཨ་ནི་ཅིག་ཨ་མི་རི་ཀ་གི་ཕོ་བྲང་དཀར་པོ་ནས་སོང་ནས་ཌོ་ནལ་ཊམ་ཕ་དང་དེ་བཞིན་གྱི་སྲིད་འཛིན་གཞོན་པ་ཇེ་ཌི་ཝན་སི་ལབ་ཡ་ད་དེ་ཚོ་ཐོག་ནས་ཕར་ཚུར་སྐད་ཆ་བཤད་ཡོད་པའི་གི་གནས་ཚུལ་ཆགས་བསྡད་པ་ཅིག་རེད་འདུག་ད་གནས་ཚུལ་དེ་ག་རེ་སྐོར་ལ་རེད་ཟེར་དུས་ཙམ་པ་ངས་གོང་དུ་ཞུས་པ་ནང་བཞིན་གྱི་ཨ་ནི་ཅིག་ཕར་འགྲོ་སོང་གཏོང་རྒྱུ་གི་ལོ་ལྔ་གི་ནང་ལ་འགྲོ་སོང་གཏོང་རྒྱུ་གི་འཆར་གཞི་ཟེར་ཡ་ཅིག་ཡོད་རེད་བ། བ་ཇེཊ་ལབ་ཡ་དེ་དང་འབྲེལ་བའི་ཐོག་ནས་རེད་བསྡད་ཤག་དེའི་གི་ད་སྒོར་མོ་གི་ཐོག་ནས་བཤད་ན་ཚད་གཞི་དེ་ག་ཟེར་དུས་ཨ་མི་རི་ཀ་གི་སྒོར་མོ་གི་ཐོག་ནས་བཤད་པ་ཡིན་ན་ཨ་ནི་ཅིག་ཌོ་ལར་ད་ཕལ་ཆེར་ཁྲག་ཁྲིག་ཆེན་པོ་འདྲ་ལབ་གི་འདུག་བསམ་བྱུང་། ང་ཚོ་བོད་སྐད་ནང་ལ་ཁྲི་ལིན་ལབ་ཡ་དེ་རེད། དེ་འདྲའི་ཨ་མི་རི་ཀ་གི་སྒོར་མོ་1.7 ད་དེ་འདྲའི་གི་ཆི་ཟེར་གི་རེད་གོ་ཅིག་འགྲོ་སྒོ་གཏོང་རྒྱུ་འདི་དང་འབྲེལ་བའི་ཐོག་ནས་ཡིན་པ་ཟེར་གི་རེད་བ། དེ་འདྲའི་གི་གནས་ཚུལ་རེད་བསྡད་པ་ཅིག་ཆགས་བསྡད་འདུག་ད་འོ་ན་འདི་གི་གནད་དོན་གཙོ་བོ་དེ་ག་རེ་རེད། ད་རེས་ཀྱི་གནད་དོན་དེ་དང་འབྲེལ་བའི་ཐོག་ནས་ཨ་མི་རི་ཀ་གི་སྲིད་གཞུང་ནང་ལོགས་ལ་རྙོག་དྲ་ཆགས་དགོས་ཡ་དེ་ད་རྒྱུ་མཚན་གཙོ་བོ་ག་འདྲ་ཅིག་ལ་ཐུག་གི་ཡོད་རེད་ཟེར་དུས་ཙམ་པ། ད་སྔོན་མ་ཨ་མི་རི་ཀ་གི་གྲོས་ཚོགས་ནང་ལོགས་ནས་ད་རེས་ཀྱི་གནད་དོན་དེ་དང་འབྲེལ་བའི་གི་ཁོ་རང་ཚོ་གི་གྲོས་འཆར་དེ་ད་ག་རེ་ལབ་དགོས་རེད། མང་མོས་ཐོབ་མེད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་གནས་ཚུལ་བྱུང་ཤག་དེ་ལ་ཡོངས་གྲགས་ཐོག་ནས་ཆི་རེད་འདུག་ཟེར་དུས་ཙམ་པ། ཨ་ནི་ཅིག་འདི་རེད་ཤག་དབྱིན་ཇིའི་ནང་ལབ་པ་ཡིན་ན་12 Annual Appropriations Bills ལབ་ཡ་དེ་འདྲ་ཅིག་རེད་ཤག་ད་དེ་འདྲ་ཡིན་ན་གཙོ་བོ་ལོ་ཁོང་ཚོ་གི་ལོ་ལྔ་རེའི་ནང་ལོགས་འཆར་གཞི་བཏིང་པའི་གི་ད་རྒྱལ་ཁབ་ཀྱི་འགྲོ་སོང་གཏོང་རྒྱུ་ཟེར་ཡ་ཅིག་རེད་བ། གང་ལྟར་དེ་འདྲ་དང་འབྲེལ་བའི་གི་ཁོ་རང་ཚོ་གི་གྲོས་འཆར་ཅིག་ཡོད་ས་རེད། ད་དེའི་དེ་སྔོན་ཨ་མི་རི་ཀ་གི་གྲོས་ཚོགས་ནང་བཏང་ནས་གང་ལྟར་དེ་འགྲོ་ཐུབ་མི་འདུག་མང་མོས་ཀྱི་བརྒྱ་ཆ་མ་ཐོབ་ནས་མར་ཟག་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད། ད་ཆ་ད་དེའི་གི་དམིགས་ཡུལ་གཙོ་བོ་འདྲ་དེ་ག་རེ་རེད་ཟེར་དུས་ཙམ་པ། ཨ་ནི་ཆི་ཟེར་གི་རེད་གོ་ཅིག་ཨ་མི་རི་ཀ་གི་སྤྱི་མཐུན་གྱི་གཞུང་དེ་འདྲ་ཡོད་རེད་བ། Federal Government ལབ་ཡ། ད་དེ་ཚོ་ནང་ལོགས་ལ་ཨ་ནི་ཅིག་མ་རྩ་གཏོང་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲ་དེ་གནད་དོན་འབྲེལ་བ་ཅིག་ཡིན་པ་ཤེས་བསྡད་ཀྱི་འདུག་ད་དེ་འདྲ་ཡིན་ན་ཨ་ནི་2025ཕྱི་ཟླ་10པའི་གི་ཚེས་པ་1སང་ཉིན་ཆགས་བསྡད་ཀྱི་ཡོད་རེད་བ། དེ་ལ་དངོས་སུ་འགོ་བཙུགས་རྒྱུ་དེ་འདྲ་ཅིག་ཡིན་པ་ཤེས་བསྡད་ཀྱི་འདུག་ཡིན་པ་ཡིན་ནའི་ད་ལྟ་བར་དུ་ལ་ད་དེའི་འགག་ནས་ཨ་ནི་ཅིག་དེ་དང་འབྲེལ་བའི་གི་འཆར་གཞི་ཆུང་ཆུང་ཙམ་ཅིག་རྩ་བ་ཉིད་ནས་བཟོ་ཐུབ་མེད་པ་ཟེར་གི་རེད་བ། ད་རུང་ལྷག་བསྡད་ཡོད་པའི་གི་འགག་ཐེབས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་ད་དེ་དང་འབྲེལ་བའི་གི་ཐོག་ནས་ཤེས་ཡོང་དུས་ཨ་ནི་ཅིག་ད་ལྟ་འདི་གི་སྤྱི་མཐུན་ཚོགས་པ་དེ་ཚོ་གི་ཆི་ལབ་གི་འདུག་ཟེར་ན། ད་དེ་གི་དུས་ཚོད་དེ་ཕར་འགྱངས་དགོས་པ། ད་རུང་ཕྱི་ཟླ་11གི་ཚེས་པ་21ཙམ་ལ་ཕར་འགྱངས་དགོས་པའི་གི་དེ་འདྲ་གི་གནས་ཚུལ་བཤད་བསྡད་ཤག་ད་དེ་གི་དུས་ཚོད་སང་ཉིན་རྫོགས་འགྲོ་གི་ཡོད་རེད་བ། ཡིན་པ་ཡིན་ནའི་ད་དམངས་གཙོ་ཚོགས་པ་དེ་ཚོ་གི་ནི་དུས་ཚོད་རྩ་བ་ཉིད་ནས་འགྱངས་རྒྱུ་མེད་པ། དེ་དུས་ཚོད་མ་རྫོགས་སྔོན་ལ་ངེས་པར་དུ་ལག་བསྟར་དགོས་ཀྱི་ཟེར་ནས། ད་དེ་འདྲ་གི་གདོང་ཐུག་ཆེན་པོ་བྱུང་ནས་ཁོ་གཉིས་བར་ལ་ད་ཅིག་བསམ་བློ་མི་མཐུན་ཡག་གི་ཧེ་བག་ཧ་ལས་པ་གི་ཆེན་པོ་ཡོད་ཚུལ། ཕྱོགས་གཉིས་ཀ་ནས་ད་རེས་ཀྱི་ཁོང་ཚོ་ཐུག་འཕྲད་བྱས་ཚར་བའི་གི་གསར་འགོད་གསལ་བསྒྲགས་ནང་ལོགས་སྐད་ཆ་བཤད་སྟངས་དེ་ལ་ལྟ་དུས་ཨ་ནི་ཅིག་རྩ་བ་ཉིད་ནས་མི་མཐུན་པ་གི་དེ་འདྲ་གི་གཞི་ཡོང་ནས་གཉིས་ཀ་བར་དུ་འཁྲུག་འཛིང་ཆེན་པོ་གི་ངོས་ནས་བྱུང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཆེན་པོ་ཅིག་རང་ད་གཅིག་གིས་གཅིག་ལ་སྐྱོན་འཛུགས་རེས་བྱས་པའི་གི་དེ་འདྲ་གི་ཐོག་ནས་བྱུང་བའི་གི་གནས་ཚུལ་ཅིག་ཆགས་བསྡད་ཤག་ད་འོ་ན་འདི་མ་རྩ་གཏོང་རྒྱུ་དེ་ཟེར་ཡ་ཅིག་རེད་བ། དེ་ག་རེ་སྐོར་རེད་ཟེར་དུས་ཙམ་པ། ད་ལྷག་པར་དུ་ཨ་མི་རི་ཀ་གི་བདེ་སྲུང་དང་དེ་བཞིན་གྱི་ད་ཁོ་རང་ཚོ་གི་ཆི་ཟེར་གི་རེད་གོ་ཅིག་ནང་སྲིད་དང་དེ་ཚོ་དང་འབྲེལ་བའི་ཐོག་ནས་དེ་སྔོན་གྲོས་འཆར་བཏོན་ནས་འདི་ད་ཨ་མི་རི་ཀ་གི་གྲོས་ཚོགས་ནང་ལོགས་ནས་མང་མོས་བརྒྱ་ཆ་ཐོབ་ནས་དེ་ ད་ལམ་ལྷོང་བྱུང་ཡོད་པ་ཟེར་གི་རེད་པ། དེ་འདྲ་ཅིག་ཆགས་བསྡད་ཤག་ད་མི་ཡོང་ཡ་དེ་ག་ན་རེད་ཟེར་དུས་ཙམ་པ་ད་རེས་གླེང་སློང་གཙོ་བོ་བྱས་བསྡད་ཡ་དེ་ད་འཕྲོད་བསྟེན་དང་འབྲེལ་བའི་ཐོག་ནས། འཕྲོད་བསྟེན་དང་འབྲེལ་བའི་ཐོག་ནས་དེ་བཞིན་གྱི་ཨ་ནི་ཅིག་སྤྱི་ཚོགས་ཐོག་དྲ་རྒྱ། ད་དེ་འདྲ་དང་འབྲེལ་བའི་འཕྲོད་བསྟེན་དང་འབྲེལ་བའི་ཐོག་ནས་སྨན་གྱི་ཐོག་ནས་ཡིན་ན་རེད། ཨ་ནི་འཕྲོད་བསྟེན་དང་འབྲེལ་བའི་གི་ཐོག་ཁོ་རང་ཚོ་གི་ད་ཅི་ཟེར་དགོས་རེད་གོ་ཅིག་དེ་ལ་ཁག་ཐེག་བྱེད་ཡག་གི་དམིགས་བསལ་གྱི་ད་ཡིག་ཆ་དེ་འདྲ་བཟོ་རྒྱུ་རེད་བ། ཨིན་ཤོ་རན་སི་ལབ་ཡ་དེའི་དང་དེ་ནས་སྤྱི་ཚོགས་དྲ་རྒྱ་ད་དེ་ཚོ་དང་གཙོ་བོ་འབྲེལ་བའི་གི་ཐོག་ནས་ཡིན་བསྡད་པ་ཟེར་གི་རེད་བ། དེ་འདྲ་ཅིག་ཆགས་བསྡད་ཤག་ད་འཕྲོད་བསྟེན་དང་འབྲེལ་བའི་ཐོག་ནས་བཤད་ཡོང་དུས་འདི་འདྲ་ཡིན་ན་ད་ད་ལྟ་གི་ཅི་ཟེར་གི་རེད་གོ་ཅིག་ཁོ་རང་ཚོ་གི་འགྲོ་སོང་གཏོང་རྒྱུ་འདི་དང་འབྲེལ་བའི་ཐོག་ནས་བཤད་པ་ཡིན་ན་དེ་སྔོན་དུ་ལག་རྟགས་འདྲ་ཅིག་བྱེད་ཐུབ་པ་ཡིན་ན་ད་དེའི་ཨ་མི་རི་ཀ་གི་མི་ས་ཡ་24ལྷག་ཙམ་ལ་ཧ་ལས་པ་གི་ད་ཕན་ཐོགས་རྒྱ་ཆེ་ཡོད་པའི་གི་དེ་འདྲ་གི་གནས་ཚུལ་བཤད་བསྡད་པ་ཅིག་ཆགས་བསྡད་འདུག་དེ་ཡིན་ཙང་པ་ད་དེ་འདྲའི་གི་ཅི་ཟེར་གི་རེད་གོ་ཅིག་དམངས་གཙོ་ཚོགས་པ་གི་ད་སྔོན་ཅི་ཟེར་གོ་ད་ཀྱི་ཁོ་རང་ཚོ་གི་རེ་བ་འདྲ་མ་སོང་ན་རེད། ཁོ་རང་ཚོ་གི་མངོན་འདོད་འདྲ་མ་སོང་ན་དེ་འདྲའི་མང་པོ་བྱེད་ཡོང་དུས་དེ་ད་ཕར་ཕྱོགས་སྤྱི་མཐུན་ཚོགས་པ་གི་ད་དེ་འགྲོ་རྒྱུ་མེད་པ་ཅིག་རེད་ཟེར་ནས་གང་ལྟར་དེ་འདྲའི་གི་ཕར་ཚུར་ལ་རྙོག་གླེང་ཆེན་པོ་ཆགས་ནས་ད་ལྟ་བར་དུ་འགག་ཐེབས་སོང་བའི་གི་དེ་འདྲ་རེད་དེ་ཤག་ད་འོ་ན་རྩོད་གླེང་འདི་གི་ཐོག་ནས་ག་རེ་མཇུག་འབྲས་ཡོང་གི་རེད་ཟེར་དུས་ཙམ་པ་མཇུག་འབྲས་འདི་གི་འོག་ནས་ཨ་ནི་ད་ལྟ་གི་ཨ་མི་རི་ཀ་གི་སྲིད་གཞུང་དེ་སྒོ་རྒྱག་ཡ་ལ་ཉེན་ཁ་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་རྒྱུ་མཚན་ཅི་རེད་ཟེར་ན་ད་དེ་འདྲའི་འགྲོ་སོང་གཏོང་ཡ་དེ་ཏག་ཏག་ཅིག་བཟོ་མ་ཐུབ་དེ་འདྲ་ཆགས་སོང་བ་ཡིན་ན་ལས་ཀ་ལས་མཁན་ག་ཚོད་ཙམ་ཅིག་ཡོད་རེད། ཨ་མི་རི་ཀ་ནང་དེ་དང་འབྲེལ་བའི་གི་ལས་ཀ་ལས་མཁན་ཚང་མ་འགག་འགྲོ་གི་རེད་བ། ད་གླ་ཆ་དེ་ཚོ་ཏག་ཏག་སྤྲད་མ་ཐུབ་པའི་དེ་འདྲ་བྱུང་བ་ཡིན་ན་མི་ཚང་མ་ལས་ཀ་ལས་དགོས་ཡོད་རེད། ལས་ཀ་ལ་དཔག་པའི་གི་གླ་ཆ་རག་ནས་ཁོ་འཚོ་བ་སྐྱེལ་བསྡད་པའི་གི་དེ་འདྲ་གི་འཛམ་བུ་གླིང་ཚང་མ་མི་གཅིག་ཡིན་པའི་ཆ་ནས་འགྲོ་སྟངས་གཅིག་པ་ཆགས་བསྡད་ཡོད་རེད་བ། དེ་ཡིན་ཙང་པ་ད་ལས་ཀ་ལས་དགོས་ཡ་ཅིག་ལ་གླ་ཆ་མེད་པའི་ཅིག་ཆགས་སོང་བ་ཡིན་ན་སོ་སོ་གི་ཟ་རྒྱུ་དང་འཐུང་རྒྱུ་གོན་རྒྱུ་བསྡད་ས་གི་དེ་འདྲ་གང་འདྲ་ཟེར་ནས་ད་ཅིག་སྟངས་འཛིན་ཐུབ་ཀྱི་རེད། དེ་རྩ་བ་ཉིད་ནས་མི་ཐུབ་ཡག་གི་གནས་སྟངས་འདྲ་ཅིག་ཆགས་འོང་དུས་ལས་གཞི་དེ་ཚོ་རང་བཞིན་འགག་འགྲོ་གི་གནས་སྟངས་དེ་འདྲ་ཆགས་ནས་ད་མཐའ་མ་དེ་ལ་ཨ་མི་རི་ཀ་གི་གཞུང་ཁོ་རང་སྒོ་རྒྱག་ཡག་གི་གནས་ཚུལ་དེ་འདྲ་ཆགས་ཀྱི་རེད་ཟེར་ཡ་དེ་ཆགས་བསྡད་ཡོད་རེད། ད་འོ་ན་ཨ་མི་རི་ཀ་གི་གཞུང་སྒོ་རྒྱག་ཡ་སྒོ་རྒྱག་རྒྱུ་གི་གནས་ཚུལ་བྱུང་རྒྱུ་ཟེར་ཡ་དེ་ད་རེས་ཀྱི་ཐོག་དང་པོ་འདྲ་ཅིག་གནས་ཚུལ་འདྲ་ཅིག་ཡོང་གི་ཡོད་རེད་པས་ཟེར་ན་དེ་རྩ་བ་ཉིད་ནས་མ་ཡིན་པ། ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཊམ་ཕ་དེ་ཐེངས་སྐབས་དང་པོ་གི་ཁོ་རང་སྲིད་འཛིན་བྱས་པའི་སྐབས་སུ་2018ལོ་ལ་ཨ་ནི་གནད་དོན་དེ་འདྲ་བྱུང་ནས་ཨ་ནི་ཉི་མ་34གི་རིང་ལ་ཨ་མི་རི་ཀ་གི་སྲིད་གཞུང་དེ་སྒོ་རྒྱག་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་རྒྱབ་ནས་སྐབས་དེ་དུས་ཁོ་རང་ཚོ་གི་ད་སྤྱི་འཐུས་ཀྱི་ལས་ཀ་ལས་མི་ཟེར་གི་རེད་བ། Federal Workers ལབ་ཡ་དེ་འདྲའི་མི་ག་ཚོད་ལ་དེ་གི་ཤུགས་རྐྱེན་སྤྲད་འདུག་ཟེར་དུས་ཙམ་པ་མི་འབུམ་8ལྷག་ཙམ་ལ་དེ་གི་དམིགས་བསལ་གྱི་ཤུགས་རྐྱེན་ངན་པ་སྤྲད་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་ཤག་ད་འོ་ན་ད་རེས་ཀྱི་གནད་དོན་དེ་སྔོན་མ་དང་འདྲ་བ་ཅིག་རེད་ཟེར་ན་དཔྱད་བརྗོད་བྱེད་མཁན་མང་པོ་བཤད་སྲོལ་བྱས་པ་ཡིན་ན་ད་ད་རེས་ཀྱི་གནད་དོན་དེ་ངོ་མ་ཁྱེད་ཀྱིས་ཨ་མི་རི་ཀ་གི་གཞུང་དེ་སྒོ་ཅིག་རྒྱག་དགོས་ཡ་ཐུག་སོང་བ་ཡིན་ན་སྔོན་མ་དང་རྩ་བ་ཉིད་ནས་མ་འདྲ་བ་གི་ཤུགས་རྐྱེན་ཧ་ལས་པ་གི་ཆེན་པོ་ཅིག་སྤྲད་རྒྱུ་ཡིན་པའི་གི་དེ་འདྲ་གི་ཚོད་དཔག་བྱས་བསྡད་པའི་གི་གནས་ཚུལ་ཆགས་བསྡད་པ་ཅིག་རེད་འདུག་ད་འོ་ན་དེ་སྒོ་རྒྱག་སོང་བ་ཡིན་ན་ཨ་ནི་དཀའ་ངལ་ཆེ་ཁག་ཆེ་ཁག་དེ་ག་འདྲ་འཕྲད་གི་རེད་ཟེར་དུས་ཙམ་པ་དཀའ་ངལ་ཆེ་ཁག་ནང་ནས་བཤད་པ་ཡིན་ན་གཙོ་བོ་དེ་སྡེ་ཚན་ཆེན་པོ་གཉིས་འདྲ་ཅིག་ལ་བཤད་ན་མི་འགྲིག་རྒྱུ་མི་འདུག་བསམ་འདུག་གཅིག་དེ་ག་རེ་ཟེར་དུས་ཙམ་པ་ད་ཅིག་དམིགས་བསལ་གྱི་གཞུང་དང་འབྲེལ་བའི་གི་ལས་ཀ་བྱེད་མཁན་ཟེར་གི་རེད་བ། དེ་ལ་ཡོངས་གྲགས་ཐོག་ནས་ད་དབྱིན་ཇིའི་ནང་ལབ་པ་ཡིན་ན་essential employees ལབ་གི་འདུག་བ། ད་དེ་མ་ཡིན་པ་སོ་སོ་སྒེར་དང་འབྲེལ་བའི་གི་ཐོག་ནས་ཡིན་ན་non-essential employees ལབ་ཡ། ད་དེ་འདྲ་གི་ཚན་པ་གཉིས་ལ་བཤད་བསྡད་མི་འདུག་སྒང་དེ་ཐོག་མ་དེ་འདྲ་ཡིན་ན་ད་གཞུང་དང་ཐད་ཀར་འབྲེལ་བའི་གི་གཞུང་གི་དཔེར་ན་ཆ་བཞག་ན་དམག་དོན་གི་སྒྲིག་འཛུགས་དང་ཁྲིམས་དང་སྒྲིག་གཞི་གི་དེ་འདྲ་གི་མང་པོ་ཅིག་ཡོད་རེད་བ། ད་དེ་ཚོ་གི་ལས་ཀ་དང་འབྲེལ་བའི་གཞུང་རང་གི་ཟེར་གི་རེད་བ། དེ་འདྲ་ཅིག་ཡིན་དུས་ད་དེ་ཚོ་ལས་ཨ་ནི་ཅིག་ད་ལྟ་གི་ཅི་ཟེར་གི་རེད་གོ་ཁོ་རང་ཚོ་གི་ཅིག་ད་མ་རྩ་གཏོང་རྒྱུ་འདི་བསྐྱར་གསོ་མ་ཐུབ་པ་ཡིན་ན་ཨ་ནི་དེ་ཚོ་ནང་ལོགས་ལས་ཀ་ལས་བསྡད་མཁན་གྱི་རིགས་དེ་ཚང་མ་ཨ་ནི་ཅིག་ལས་ཀ་ལས་དགོས་པ་གང་ཞིག་ལ་ཨ་ནི་སྒོར་མོ་མེད་པ་གླ་ཆ་མི་སྤྲད་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲའི་འགག་ཐེབས་རྒྱུ་གི་ཉེན་ཁ་ཆེན་པོ་ཅིག་ཡོད་པ་བཤད་པ་དེ་ཀྱང་ད་དེ་མ་ཡིན་པ་གི་གཞན་པ་ཨ་ནི་གཞུང་འབྲེལ་མ་ཡིན་པ་གི་འོ་དེ་non-essential employees ལབ་ཡ་དེ་ཚོ་ཡིན་ན་ཨ་ནི་ཅིག་ལས་ཀ་རང་བཞིན་གྱི་འགག་ཐེབས་ནས་དགོངས་པ་ཞུ་དགོས་ཀྱི་གནས་ཚུལ་དེ་རང་བཞིན་གྱི་ཆགས་རྒྱུ་གི་དེ་འདྲ་གི་གནས་ཚུལ་ཛ་དྲག་ཅིག་ཡོང་བསྡད་པའི་གི་གནས་ཚུལ་ཆགས་བསྡད་ཤག་ད་དེ་འདྲ་ཅིག་བྱུང་བ་ཡིན་ན་འདིའི་གི་ཨ་ནི་ཅིག་ཤུགས་རྐྱེན་ཆེ་ཁག་ག་བ་ག་བ་ལ་ཐེབས་ཀྱི་རེད་ཟེར་དུས་ཙམ་པ་ད་དཔེ་འདྲ་ཆ་བཞག་ན་ཨ་ནི་ཅིག་ཨ་མི་རི་ཀ་གི་གནམ་གྲུ་གི་འགྲུལ་ལམ་ཟེར་གི་རེད་བ། Air travel ལབ་ཡ་དེ་འདྲ་དང་དེ་བཞིན་གི་ཨ་ནི་ཅིག་རྒྱལ་ཡོངས་ཀྱི་ད་གླིང་ག་ཟེར་གི་རེད་བ། National Parks ལབ་ཡ་ད་དེ་འདྲ་གི་རིགས། དེ་བཞིན་གི་ཨ་ནི་ཅིག་ཁོ་རང་ཚོ་གི་ཡིག་སྐྱེལ་ཁང་Postal Service ལབ་ཡ་དེ་འདྲ་དང་དེ་བཞིན་གི་ཨ་ནི་ཅིག་དམིགས་བསལ་གི་ཁྲིམས་ཁང་Federal Courts ལབ་ཡ་ཁོ་རང་ཚོ་སྤྱི་འཐུས་སོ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 ་རྒྱལ་ཁབ་མངའ་སྡེ་སོ་སོ་དེ་འདྲ་གི་རིགས་ལ་ཡོད་པའི་གི་ད་ཁྲིམས་ཁང་དེ་ཚོ་ལས་ཀ་བྱེད་མི་ཐུབ་ཡ་ཆགས་རྒྱུ། དེ་བཞིན་གི་ཨ་ནི་སྤྱི་ཚོགས་དྲ་རྒྱ་ལ་ཤུགས་རྐྱེན་ངན་པ་སྤྲད་རྒྱུ། དེ་བཞིན་གི་ཨ་ནི་ཅིག་རྒྱལ་ཁབ་ཀྱི་ད་འགྲེམས་སྟོན་ཁང་ཟེར་གི་རེད་བ། Museum ལབ་ཡ་དེ་ཚོ་གི་ཐོག་ལ་ཨ་ནི་ཅིག་ཤུགས་རྐྱེན་ཆེན་པོ་སྤྲད་རྒྱུ་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་མ་ཟད་དེ་དེ་གི་ད་དངོས་སུ་ཕ་ན་ལས་ཀ་ལས་ནས་མི་དེ་ཚོ་ད་གླ་ཆ་ཏག་ཏག་མ་རག་སོང་བ་ཡིན་ན་ད་དེ་ཚོ་མི་ག་ཚོད་ཚད་ཅིག་ལ་ད་ཤུགས་རྐྱེན་སྡུག་མོ་སྤྲད་གི་རེད། ད་དེ་ཚད་ཀྱི་ཉེན་ཁ་ཆེན་པོ་ཡོད་བསྡད་པ་ཅིག་བཤད་བསྡད་ཤག་ད་དེ་ཆུང་ས་ནས་བཤད་པ་ཡིན་ན་ག་ལེ་ག་ལེ་ཨ་མི་རི་ཀ་གི་དམིགས་བསལ་གྱི་ཁྲོམ་ར་དང་དེ་འདྲ་ལས་ ཤུགས་ཆེན་རྒྱག་རྒྱུ་དང་། ད་རྒྱུན་རིང་པོ་གི་ཐོག་ནས་བཤད་པ་ཡིན་ན་དེ་ནི་ད་ལྟ་གི་སྲིད་གཞུང་དེ་ལས་མི་མང་ཆི་ཟེར་གི་གོ་ད་ཞེན་པ་ལོག་རྒྱུ་དང་ཡིད་ཆེས་མེད་རྒྱུ་གི་དེ་འདྲ་གི་གནས་ཚུལ་ཛ་དྲག་གི་ཐོག་ནས་གཞུང་དེ་མགོ་རྟིང་ལོག་རྒྱུ་གི་ཉེན་ཁ་ཆེན་པོ་ཡོད་ཚུལ་གི་དེ་འདྲ་གི་བཤད་མཁན་ཡོད་བསྡད་པ་ཆགས་བསྡད་ཤག་ད་རྒྱུན་རིང་པོ་ཆགས་སོང་བ་ཡིན་ན། དེ་ནི་ཙམ་པ་ད་དེ་དང་འབྲེལ་བའི་ཐོག་ནས་སྐྱོན་བརྗོད་ཕར་ཚུར་མང་པོ་བྱེད་རེས་ཀྱི་ཁྲོད་ནས་ད་ལྟ་ཨ་མི་རི་ཀ་གི་སྲིད་འཛིན་གཞོན་པ་ཇེ་ཌི་ཝན་སི་ལོ་ཡང་འདིས་ཀྱི་ཁོ་རང་ཚོ་ཐུག་ཚར་དུས་སྐད་ཆ་བཤད་པའི་སྐབས་སུ་ཅི་བཤད་ཀྱི་འདུག་ཟེར། ད་ལྟ་ང་རང་ཚོ་ཨ་ནི་ཅིག་ཨ་མི་རི་ཀ་གི་གཞུང་དེ་སྒོ་རྒྱག་ཡག་གི་ཕྱོགས་ལ་འགྲོ་བསྡད་པའི་གི་དེ་འདྲ་གི་གནད་དོན་ཅིག་ཆགས་ཀྱི་འདུག་མ་གཏོགས་ད་གཞན་པ་ཐབས་ལམ་གང་ཡང་མེད་པའི་གི་དེ་འདྲ་གི་གནས་ཚུལ་བཤད་བསྡད་ཤག་རྒྱུ་མཚན་ཅི་རེད་ཟེར་ན་ད་ཉི་མ་ད་ལྟ་བརྩིས་པ་ཡིན་ན་ཉི་མ་གཅིག་ཙམ་ཡོད་མ་རེད་བ། སང་ཉིན་འགོ་བཙུགས་པ་དེ་འདྲ་ཅིག་བཤད་བསྡད་ཀྱི་ཡོད་རེད། དེ་ཙམ་པ་ད་སང་ཉིན་འགོ་བཙུགས་པ་ཡིན་ན་དེ་དུས་ཚོད་དེ་ད་དེ་འདྲའི་ལག་བསྟར་བྱེད་དགོས་ལམ་སང་གཏོང་དགོས་ཡོད་ཀྱི་དེ་འདྲའི་རྩ་བ་ཉིད་ནས་མིན་དུས་ད་ཁོ་རང་གི་བཤད་ཚུལ་བྱས་པ་ཡིན་ན་ཨ་མི་རི་ཀ་གི་གཞུང་དེ་ད་གནས་སྐབས་རིང་སྒོ་རྒྱག་རྒྱུ་མ་གཏོགས་གཞན་པ་གང་ཡང་མེད་ཚུལ་གྱི་དེ་འདྲ་གི་གནས་ཚུལ་ཆགས་བསྡད་ཤག་དེ་ཡིན་ཙམ་པ་ད་ད་རེས་ཀྱི་གནས་ཚུལ་འདི་འདྲ་ཡིན་ན་ཧ་ཅང་ཧ་ཅང་གི་ཨ་མི་རི་ཀ་ནང་ལོགས་ལ་ཛ་དྲག་ཆེན་པོ་ཅིག་འགྲོ་དང་འགྲོ་བཞིན་པའི་གི་དེ་འདྲ་གི་གནས་ཚུལ་རེད་འདུག་དེ་ཡིན་ཙམ་པ་གནད་དོན་དེ་དང་འབྲེལ་གྱི་ཐོག་ནས་རྗེས་ཕྱོགས་གནས་ཚུལ་སོང་ན་ང་ཚོ་མཉམ་དུ་ད་ཡང་ལོག་ཤོང་ཡིན་ད་གནས་ཚུལ་གསར་པ་ཤེས་རྒྱུ་གི་རིགས་དེ་འདྲ་ཡོད་བསམ་གི་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།